ཚང་མ་ལ་སྐུ་ཁམས་བདེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་ནས་དེ་རིང་ཁ་སང་གི་དེ་ཅིག་མགོ་ལ་དྲི་བ་གཉིས་འདུག་བ། དྲི་བ་གཉིས་ཀྱི་ལན་དེ་ལ་དྲི་བ་དང་པོ་དེ་ལ་དེ་འདྲ་ཡིན་འདུག་བ། སྦྱོར་ཆོས་དྲུག་ནང་ནས་དང་པོ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་ཟེར་གྱི། འོ་དེ། ད་སྐུ་གསུང་ཐུགས་རྟེན་གྱི་རྟེན་དེ་ཉི་མ་རེ་རེ་བཞིན་དུ་ཡང་ཅིག་ཅིག་གསར་པ་གསར་པ་དེ་འདྲ་བཀྲམ་ནས་དགོས་དགོས་རེད་དང་། ཨ་ནི་ཐུན་རེ་རེ་དེ་འདྲ་བཀྲམ་དགོས་རེད། ཨ་ནི་ག་འདྲ་རེད། འོ་དེ་འདྲ་གི་དྲི་བ་ཡིན་འདུག་ད་དེ་སྦྱོར་ཆོས་དང་པོ་དེ་ལས་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར། སྐུ་གསུང་ཐུགས་ཀྱི་རྟེན་དེ་ཉི་མ་དང་པོ་ནས་ད་ཀྱི་ཉི་མ་དང་པོ་ཉིན་པོ་ག་འདྲ་ཞིག་བཀྲམ་སྤུས་དག་པོ་ཞིག་ཕར་བཀྲམ་བྱས། དེ་ག་རང་མ་གཏོགས་ཀྱི་ཨ་ནི་ཉི་མ་རྟག་པ་རེ་ཞིག་དང་ཨ་ནི་ཐུན་རེ་རེ་ཡང་བསྐྱར་ཡང་བསྐྱར་དེ་འདྲའི་བཀྲམ་འཇོག་རྒྱག་དགོས་མ་རེད། ཡིན་ན་དེ་གི་ཚོད་དེ་ལས་ཨ་ནི་དུས་སུ་ཐུན་རེ་རེ་དང་ག་དུས་སུ་ཐུན་རེ་རེ་གི་གནས་སྐབས་སུ་སོ་སོ་གི་ད་སྐུ་གསུང་ཐུགས་རྟེན་གང་བཤམས་ཡོད་པ་དེ་ལ་ཡ་དུས་སུ་མཇལ་བྱས་ནས་རེད་བ། འོ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་བྱས། ཨ་ནི་ག་ལ་སངས་རྒྱས་དངོས་དང་ཨ་ནི་ཆོས་དངོས་དང་ཨ་ནི་དགེ་འདུན་དངོས་ཡིན་སྙམ་པའི་འདུ་ཤེས་བྱས་ནས། འོ་ཡ། འོ་ཡ། ད་ད་གི་ག་རེ་དྲི་བ་དང་པོ་གི་ལན་དེ་ཕལ་ཆེར་ཆ་ཚང་ཁྱེད་གཉིས་གོ་ཡོད་ན་མེད་ན་ག་འདྲ་ཡིན་ན་རེད་བ། འོ་དེ་བཞིན་ད་ག་འདྲ་དྲི་བ་དང་པོ་དེ་རེད་འདུག་བ། གནས་ཐུགས་ཀྱི་རྟེན་དེ་ཉི་མ་རེ་རེ་བཞིན་དུ་བྱ་ག་འདྲ་དང་ཐུན་རེ་རེ་བཞིན་དུ་ལས། འོ་ད་ལེགས་སོང་། ཡ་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 ཡ། ཡ། Just now, one question སྐད་སྒྱུར་ཚར་སོང་། ཡ། ཐུགས་རྗེ་ཆེ། Now can continue. འོ་ཡ། དྲི་བ་གཉིས་པ་དེ་ལས། ད་ཁ་སང་རླུང་རོ་དགུ་ཕྲུགས་བསལ་བ་ཟེར། རླུང་རོ་དགུ་ཕྲུགས་བསལ་བ་ཟེར་ཙམ་པ་ལས་ཨ་ནི་སྣ་ཁུང་ནང་དབུགས་ཡར་བཏང་མར་བཏང་ག་འདྲ་བྱེད་དགོས་རེད། ང་ལས་ཨ་ནི་བྱེད་སྟངས་དེ་ཁྱེད་རང་གིས་བྱས་ནས་འདི་བྱེད་རོགས་ཞེས་ལབ་ཡིན་འདུག་བ། འོ་དེ་བྱས་ད་དང་པོ་ག་རེ་སྣ་བུག་གཡས་ལག་པ་གཡས་པ་ངོ་ཤོར་བ། གཡས་ངོ་ཤོར་འདི། འདུག་ཟེར་ད་ནང་ཆོས་འདི་དང་འདི་གཉིས་ཀྱི་རོ། འདི་ཡར་བཀག་འདི་ཡར་བཀག་ད་སྣ་བུག་གཡས་པ་ལ་འདུག་ཟེར་ཡ། འོ་ཡ། ཡར་འཐེན། འདུག་ཟེར་ད། སྣ་བུག་གཡོན་པ་ནས་མར་ལྷོད་ལྷོད་ཟེར་མར་གློད། ད་དེ་ཚར་གཅིག་རེད་སོང་ཨ། ཚར་གཉིས་པ་དེ་ལ་ཡང་དེ་ག་རང་། ག་ཟེར་ལ། དེ་ནས་ཚར་གསུམ་བྱས། ད་དེ་ནས་དེ་ཚར་བའི་རྗེས་སུ་ལ་ཨ་ནི་སྣ་བུག་གཡོན་པ་ནས་སྣ་བུག་ཡར་འཐེན། གཡས་པ་ནས་མར་གློད། ཡང་ཡར་འཐེན། གཡོན་པ་ནས་མར། ད་དེ་ནས། ཨ་ནི་མར་གློད་གློད་གློད་ཚར་གསུམ་བྱས་ན། འོ་འདུག་བྱས་རེད། འགྲིག་སོང་། འོ་ཡ། ད་སྣ་བུག་གཉིས་ནས་རླུང་བཏང་འོང་དུས་ཙམ་པ་ར། མར་བཏང་འོང་དུས་ཙམ་པ་ལ་རྣམ་རྟོག་ངན་པ་དེ་སྡིག་པ་དང་སྒྲིབ་པ་བག་ཆགས་དང་བཅས་པ་དེ་ཐམས་ཅད་དུ་བ་ནག་པོ་གི་རྣམ་པ་མར་ཕར་ཡལ་སོང་ཡལ་སོང་བསམ་བསམ་ཙམ་པ་ལས་ཨ་ནི་མདུན་དུ་ཚོགས་ཞིང་ལ་དམིགས་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པ་ཡོན་ཏན་ཐམས་ཅད་འོད་དཀར་པོ་གི་རྣམ་པ་ལ་ཚུར་བྱས་ནས་རང་གི་སྙིང་ག་ལ་མར་ཐིམ་ནས་ཨ་ནི་དགེ་སེམས་ཁྱད་པར་ཅན་མངོན་དུ་གྱུར་སོང་བསམ་བསམ་དང་བསམ་བློ་བཏང་བྱས། འོ་འདུག་སེ་དབུགས་གཏོང་ལེན་བྱེད་པའི་སྐབས་སུ་ལས་དམིགས་པ་དེ་འདྲ་བསམ་བློ་གཏོང་ན་ཡག་པོ་ཡོད་རེད། ཚ་ཚ། འོ་ཡ། ད་དེ་ནས་ད་ལྟ་ཁོང་གིས་ཨ་ནི་དྲི་བ་གསར་པ་གསུམ་དེ་གའི་དེ་རིང་དྲི་བ་གསར་པ་གསུམ་དེ་གའི་ལན་ཕུལ་བྱས། ད་དེ་ནས་ཁ་སང་གི་མཚམས་དེ་ལས་ད་ཁ་སང་ང་ཚོས་ལམ་རིམ་བདེ་ལམ་གྱི་དེ་ནས་མར་ཕྱིན་རེད་བ། སྐྱབས་ཡུལ་གསལ་བཏབ་པ་རེད་བ། སྐྱབས་ཡུལ་གསལ་བཏབ་པ་དེ་ཡོད་རེད་བ། ད་ང་ད་ཡིན་ནའི་མར་ཕྱིན་ཏེ་རྩ་བའི་ས་བཅད་གཉིས་བྱས། ད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་ཡང་ དོན་གྱི་ངོ་བོ། ང་ཚོ་ཇི་ལྟར་ཤེས་ཚུལ་ཟེར་གཉིས་བྱས། དོན་གྱི་ངོ་བོ་ལ། ད་འདི་ནས་ག་རེ། ཁ་སང་རོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་ཨ་ནི་ག་རེ་ཐུན་དང་ཐུན་མཚམས་ཟེར་གཉིས་ནི། ད་ཐུན་དེ་ལ་ཐུན་བསྡད་པའི་རིང་ད་ཐུན་གྱི་ངོ་བོ་ལ་ཇི་ལྟར་ཤེས་ཟེར་དུས་ཙམ་པ་དེ་ལས་ས་བཅད་གསུམ་བྱས། སྦྱོར་བ་དངོས་གཞི་མཇུག་གསུམ་ནང་ན་ད་དང་པོ་སྦྱོར་བ་ཟེར། ད་སྦྱོར་བ་དེ་ལ་སྦྱོར་བའི་ཆོས་དྲུག་ནང་ན་ད། སྦྱོར་བའི་ཆོས་དང་པོ་གཉིས་པོ་དེ་ད་ཁ་སང་རོབ་ཙམ་འགྲོ་ཚར་ཞེས་རོ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར། གཉིས་པ་ཡོད་པ་རྩ་ལ་བཀོད་པའི་མཛེས་པར་བཤམས་པ་ཟེར། འོ་ད་དེ་གཉིས་འགྲོ་ཚར་ནས་ད་ནི་ག་གསུམ་པ་སྟན་བདེ་བ་ལ། དེ་ནི་ག་ལུས་རྣམ་སྣང་གི་ཨ་ནི་ག་ཆོས་བརྒྱད་ལྡན་དུ་འཁོད་ནས་ཨ་ནི་ག་རེ་འོ་ཆོས་བརྒྱད་ལྡན་འམ། ཡང་མིན་ན་ཨ་ནི་སྤྱོད་ལམ་གང་བདེར་འཁོད་ནས་ཨ་ནི་ག་རེ་དགེ་སེམས་ཁྱད་པར་ཅན། སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་ལ་ནོ། ད་དེ་བཞིན། འོ་ད་ཁ་སང་མཚམས་དེ་ཡོད། འོ་ཡ། ད་མཐོང་མི་འདུག་ཨོ་མཐོང་མི་འདུག་ཨོ་ཁེ། ང་ལ་ས་བཅད་བྱས་ཨ། བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ། བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ཡ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་ལ་བསྟེན་ནས་བློ་ཇི་ལྟར་སྦྱང་བ་གཉིས། ལམ་གྱི་རྩ་བ། དེ་ནས་ད་གིན་ག་རེ་དྲི་བ་ད་ན་ཨེན་གྱི་ཁོང་སྐད་ཅིག་ཁོང་། ཨེན་གྱི་སྐད་ཅིག་ཁོང་དྲི་བ་དེ་ངས་ད་ན་ཁ་ཅིག་སྔོག་ཡིན་ད། ལགས་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་རང་དྲི་བ་གསར་པ་གསུམ་སླེབས་སོང་། དྲི་བ་དང་པོ་དེ་ང་རང་ཚོ་སྐུ་གསུང་ཐུགས་རྟེན། རྟེན་དེ་ཚོ་ག་རེ་ག་རེ་རེད། ཨོ་ན་དེ་ཨེན་གྱི་སྐད་ཅིག་ལགས་ཀྱི་དེ་རིང་དྲི་བ་གསར་པ་གསུམ་ནང་དང་པོ་དེ་ག་རེ་སྐུ་གསུང་ཐུགས་རྟེན་ཟེར། རྟེན་ཟེར་ཡ་དེ་རེད་བ། སྐུ་གསུང་ཐུགས་རྟེན་རྟེན་ཟེར་ཡ་དེ་ག་རེ་ག་རེ་རེད་ཟེར་ཡིན་དོ། ཨོ་སྐུ་གསུང་ཐུགས་རྟེན་ལ་དེ་ཙམ་མ་ན་འཇུག་ག་རེ། རྟེན་ཟེར་རོ། ཐུགས་ཀྱི་རྟེན་ཟེར་རོ། སྐུ་གསུང་ཐུགས། སྐུ་གསུང་ཐུགས་རྟེན། རྟེན་ལ་དེ་ཙམ་མ་ལ་ཡང་དེར་གང་ལྟར་སྐུ་ཡི་རྟེན་གསུང་གི་རྟེན་ལ་ནི་རོ། སྐུ་ཚབ་ན་དོད་ན་ཟེར་བ་ཡིན་རོ། གསུང་གི་རྟེན་བྱས། ཐུགས་ཀྱི་ཐུགས་ཚབ་ལ་དེ་ལ་ཨ་ནི་ཐུགས་ཀྱི་རྟེན་ཟེར་ལ་ནི་རོ། འོ་ཡང་གང་ལྟར་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་དེ་གའི་གང་ལྟར་ག་ལ་བར་དོད་ན་ཞིག་རོ། འོ་ཚབ་ན་ཞིག་འོ་དེ་ལ་ཨ་ནི་སྐུ་གསུང་ཐུགས་རྟེན་ཟེར། རྟེན་ཟེར་དེ་དེ་རེད་གང་ལྟར། འོ་རྟེན་ཟེར་དེ་རེད། དེ་ནས་དྲི་བ། དྲི་བ་གཉིས་པ་དེ་ག་རེ་ཡིན་ན། ཨོ་ལགས་སོ། དྲི་བ་དང་པོ་འདི་རེད། དྲི་བ་གཉིས་པ་འདི་ལོངས་སྐུ་དང་སྤྲུལ་སྐུ་བར་ལ་ཁྱད་པར་ག་རེ་རེད། དྲི་བ་གཉིས་པ་དེ་ལས་དེ་རེད་ནོ། འོ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱི་ཁྱད་པར་དེ་ཟེར་ན། ནམ་རྒྱུན་ད་ལོངས་སྐུ་གི་མཚན་ཉིད་དེ་ལ་ངེས་པ་ལྔ་ལྡན་གྱི་གཟུགས་ཀྱི་མཐར་ཐུག་སྤྲུལ་སྐུའི་མཚན་ཉིད་དེ་ལ་ངེས་པ་ལྔ་དང་མི་ལྡན་པའི་ཨ་ནི་གཟུགས་ཀྱི་མཐར་ཐུག་ཟེར་ལབ་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་སྐུ་དེ་ལ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཟེར་ལབ་ན་རེད་བ། གང་ལྟར་གདུལ་བྱ་ལ་མར་དངོས་སུ་སྣང་ནས་དོན་བྱེད་མཁན་གྱི་སྐུ་དེ་ལ་གཞན་དོན་གཟུགས་སྐུ་ཟེར། ད་དེ་འདྲ་བའི་གཞན་དོན་གཟུགས་སྐུ་དེ་ལ་ཡང་ལོངས་སྐུ་དང་སྤྲུལ་སྐུ་ཟེར་ལ་གཉིས་བྱས་ནས། ད་གང་ལྟར་ངེས་པ་ལྔ་དང་ལྡན་བསྡད་མཁན་གྱི་ཨ་ནི་ག་གདུལ་བྱ་ལ་མར་དངོས་སུ་སྣང་ནས་ད་གང་ལྟར་སངས་རྒྱས་ཀྱི་མཛད་པ་མཛད་མཁན་དེ་ལ་ལོངས་སྐུ། གང་ངེས་པ་ལྔ་དང་ལྡན་པ། སྐུ་ངེས་པ། འཁོར་ངེས་པ། དུས་ངེས་པ། ཆོས་ངེས་པ་ཟེར་ལབ་ན་རེད་བ། འོ་སྐུ་ངེས་པ་དེ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་པ། འོ་སྐུ་ངེས་པ། འཁོར་ངེས་པ། འཁོར་དེ་ལ་བྱང་སེམས་འཕགས་པ་ཤཱཀྱ་གིས་བསྐོར་བསྡད་མཁན་འཁོར་ངེས་པ། དུས་ངེས་པ་དེ་ལ་དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་པ། ཆོས་ངེས་པ་ཟེར་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་པ། ད་ག་རེ་སྐུ། འཁོར། དུས། ཆོས། གཅིག་ག་རེ་རེད་ད། གཅིག་ག་རེ་རེད་ད། སྐུ་ངེས་པ། འཁོར་ངེས་པ། དུས་ངེས་པ། འོ་གནས་ངེས་པ། འོ་གཅིག་གནས་ངེས་པ་རེད། གནས་ངེས་པ་དེ་གནས་འོག་མིན་སྟུག་པོ་ཁོ་ན་བཞུགས་པ་ཟེར་ན། འོ་ད་དེ་ལྟ་བུ་ཁྱད་པར་ལྔ་དང་ལྡན་མཁན་གྱི་སངས་རྒྱས་ཀྱི་གཟུགས་སྐུ་དེ་ལ་ཨ་ནི་ག་རེ་ལོངས་སྐུ་ཟེར་ལབ་ཀྱི་ཡོད་རེད། ད་སྤྲུལ་སྐུ་ལ་དེ་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ། ད་དཔེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་དེ་མཆོག་གི་སྤྲུལ་སྐུ་མཛད་པ་མཛད་བྱས། གང་ན་འཛམ་བུ་གླིང་དུ་ཕེབས་བྱས། འོ་ད་མཆོག་གི་སྤྲུལ་སྐུ་མཛད་པ་མཛད། འོ་ད་སྤྲུལ་སྐུ་ལྟ་བུ་དེ་ཨ་ནི་ག་རེ་སྤྲུལ་སྐུ་ཟེར་ན་ད་དེར་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་ཅིག་ལ་རེད་བ། འོ་འཁོར་དེ་ལ་ཡང་བྱང་སེམས་འཕགས་པ་ཡིན་གྱི་དགོས་ཀྱི་ཡོད་མ་རེད། འཁོར་དེ་ལ་ཨ་ནི་ག་རེ་སེམས་ཅན་ལས་དག་འོ་ད་འདྲ་མི་འདྲ་དེ་འདྲ་ཡོང་གི་རེད། ཨ་ནི་ཆོས་དེ་ལ་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་པ་དེ་འདྲ་མ་རེད། ཐེག་པ་ཆེ་ཆུང་གང་ག་གི་ཆོས་གསུང་གི་ཡོད་རེད། འོ་ད་དུས་ངེས་པ་དེ་ལ་དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་བརྗོད་པ་དེ་འདྲས་ཆགས་ཀྱི་ཡོད་མ་རེད་ཟེར་བ། གང་ལྟར་འཛམ་བུ་གླིང་ནས་ཨ་ནི་ག་རེ་མི་ཡི་རྣམ་པ་དེ་འཕོས་པ་དུས་ཙམ་པ་ལ་འཛམ་བུ་གླིང་བའི་མི་ཡི་ཚེ་ཚད་ལ་ག་ཚོད་ཟེར་ན་དེ་ག་ཚོད་བཞུགས་ཤེས་མ་གཏོགས་ཅིག་དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་བཞུགས་པ་དེ་འདྲས་བྱེད་ཀྱི་ཡོད་མ་རེད། འོ་ཡ། དེ་ནས་ག་རེ་གནས་ངེས་པ་གནས་འོག་མིན་སྟུག་པོ་ཁོ་ན་བཞུགས་པ་དེ་འདྲས་ཆགས་ཀྱི་ཡོད་མ་རེད་ཟེར། འོ་དེ་ཡིན་ད་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་དེ་ལ་ཨ་ནི་སྤྲུལ་སྐུ་ཟེར་ལབ་ནས། ད་གང་ལྟར་ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱི་ཁྱད་པར་དེ་ལ་ངེས་པ་ལྔ་དང་ལྡན་མི་ལྡན་གྱི་ཐོག་ནས་ཨ་ནི་དེ་ཁྱད་པར་ཤེས་དགོས་ཀྱི་རེད། འོ། ད་དེ་ནས་དྲི་བ་ཐ་མ་དེ་ལས། ག་རེ། བླ་མ་མཆོད་པ་དང་སྦྱོར་ཆོས་ཀྱི་ཨ་ནི་ག་དབྱངས་དེ་ཚོ་འཐེན་རོགས་ཞེ་ས་ཡིན་འདུག་ཨ། འོ་ད་དེ་དབྱངས་འདི་འཐེན་པ་ལ་དཔེ་ཚོགས་བསགས་བྱས་ཨ་ནི་ག་སེམས་པ་དཔེ་ལྷོད་ལྷོད་ཆགས་དང་དེ་འདྲ་ཞེ་པོ་ཡོད་རེད། དབྱངས་འཐེན་རོགས་ཞེ་ལབ་འདུག་ཨ། ད་དེ་བླ་མ་མཆོད་པ་དང་སྦྱོར་ཆོས་ཀྱི་དབྱངས་དེ་ང་ནམ་རྒྱུན་སྐད་ཡག་པོ་ཡོད་མ་རེད། དབྱངས་འཐེན་དགོས་དེ་ཡག་པོ་འཐེན་ཤེས་ཀྱི་མ་རེད། དེ་ནས་ཡང་ང་ཚོའི་གྲྭ་ཚང་ནང་ལོགས་ཡང་ཅིག་དབྱངས་དཔེ་ཡག་པོ་བླ་མ་མཆོད་པ་དང་སྦྱོར་ཆོས་ཀྱི་དབྱངས་ཡག་པོ་འཐེན་ཤེས་མཁན་དེ་འདྲ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་འཐེན་རོགས་ཞེས་ལབ་བྱས་ཨ་ནི་དུས་སུ་ཕར་སྒྲ་འཇུག་བྱས་ནས་བཏང་ཡོད་ན་འགྲིག་རེད་བ། མ་དེ་ངས་ཀྱི་དབྱངས་ཡག་པོ་འཐེན་ཤེས་ཀྱི་མེད། འོ་དེ་སོང་ཞིག་ད་ཅི། འོ་ཡ། ད་ག་རེ་དེ་རེད། ཡང་ཤ་མ་འགོ་བཙུགས་ག་ཁ་ཤས་མཚམས་ཡ་ཡ། ཡག་པོ་རང་མི་འདུག་ག་འདྲ་བྱ། ཡ་ཡ་དེ་ནས། ཐུགས་རྗེ་ཆེ། འོ་ཡ་ད་དེ་ནས་ཡིན་ན། ད་མཚམས་ག་ལས་ན་ཡག་གི་མ་ཆགས་ལ། ཡ་ཡ། འོ་ཡ་ད་ག་སོང་། བྱས་ཙང་ད་ལྟ་བྱེད་དུས་དེ་ལམ་རིམ་ཆེན་མོ་གི་གང་ལྟར། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་མ་གསུངས་འོང་དུས་ཙམ་པ་ལས་ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་བྱུང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་གཉིས་ཀྱི་ནང་ནས་ད། ད་ལྟ་དེ་ལ་ད་བྱུང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་དེ་འགོ་སླེབས་ཡོད་རེད་ཟེར་བ་གང་ལྟར། ད་ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ལབ་དུས་ཙམ་པ་ལས་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་རེ་འོ་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དང་། འོ་ཡ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད། ཨ་ནི་ག་དེ་གའི་ཇི་ལྟར་བསྟེན་པའི་ཚུལ་ལོ་ཟེར་ན་འོ་ད་ལུང་རིགས་ཀྱི་སྤྲོས་པ་ཕར་རྒྱས་པོ་བྱས་ནས་ཐག་ཆོད་པ་བྱས་ནས་དེ་གསུངས་བྱས། ད་དེ་གའི་ཕར་ཅིག་ངེས་པ་འདྲ་ངེས་ཤེས་འདྲ་ཡག་པོ་ཅིག་དྲངས་པའི་སྐབས་ངེས་གང་ལྟར། ག་ལ་འོ་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་མཁན་ཅིག་ཡིན་ཟེར་ན་ད་བློ་སྦྱང་སྟངས་ལ་ད་ཆ་ཚང་ཅིག་དང་པོ་སྔོན་ལ་ཕར་ཅིག་ལུང་རིགས་ཀྱི་སྤྲོས་པ་རྒྱས་པོ་བྱས་ནས་མར་གསུངས་ཐག་ཆོད་པ་ནས་གསུངས་བྱས། ད་དེ་གསུངས་ནས་ད་དོན་དག་ཚོ་སྙིང་པོ་དྲིལ་ནས་ཨ་ནི་དགོངས་པ་འདི་ཙམ་པ་ལ་ད་དགོངས་སྟངས་འདུག་ཟེར་རེད་ཟེར་ལབ་ན་འོ་ད། བྱས་ད་བྱུང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ལབ་ན་འོ་ད་ཡ་དེ་ཆགས་བསྡད་ཡོད་རེད། ད་དེ་གང་ལྟར་ལམ་རིམ་ཆེན་མོ་གི་ཐོག་མའི་ས་བཅད་ཟེར་འགོ་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ག་ཚོད་ལ་ས་བཅད་དེ་གཉིས་གསུངས་ནས་དེ་མན་ཆད་ཚང་མ་ལ་ད་དུ་གཉིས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 ་ཡོད་རེད། བཞག་དགོས་ཀྱི་ཡོད་རེད་ཟེར་ག་ན་ཐོག་མའི་ས་བཅད་ཟེར་དེ་ཚང་མ་ལས། འོ་ད་ཐོག་མ་དེ་ལ་དུས་སུ་བཞག་ནས་ད་དེ་མན་ཆད་ཚང་མ་ལ་དེ་གི་བར་རིམ་གྲས་བཏང་ནས་རེད་བ། འོ་དེ་དང་འདྲ་བ་རིམ་གྲས་བཏང་ནས་བཞག་ཤེས་དགོས་ཀྱི་ཡོད་རེད། ཞེས་ད་དེ་ཡིན་ན་ད་ད་ལྟ་དེ་ལམ་དེ་མ་དེ་ཚང་མ་ལ་ད་བྱུང་ཚུལ་མདོར་བསྡུས་ཏེ་བསྟན་པ་མ་གཏོགས་པའི་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ད་ས་བཅད་དེ་སླེབས་ཀྱི་ཡོད་མ་རེད། ཟེར་ད་བྱུང་ཚུལ་མདོར་བསྡུས་ཏེ་བསྟན་པ། ད་བྱུང་ཚུལ་མདོར་བསྡུས་ཏེ་བསྟན་པ་དེ་ཚང་མ་ད་དངོས་གཞི་ད་གང་ལྟར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་སྒོམ་བྱེད་པའི་གནས་སྐབས་སུ་ད་ག་འདྲ་བྱེད་དགོས་རེད་ན། ད་དེ་ལ་སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ད་སྦྱོར་བ་དེ་ལ་སྦྱོར་བའི་ཆོས་དྲུག་ཏུ་བྱས་ནས་ད་ག་ཚང་སྦྱོར་བའི་ཆོས་དྲུག་གི་ནང་དང་པོ་ཉིད་འགྲོ་ཚར་རེད། ད་ད་གིན་ག་རེ་ང་ཚོའི་དྲ་ལམ་དེ་ཡག་པོ་མེད་ཕྱིན་ན་ག་བ་སླེབས་བསྡད་ན་ཞེ་དྲག་ཅིག་མགོ་ཚོས་མ་སོང་བ། ད་ད་བ་ཙི་སླེབས་བསྡད་མེད་འགྲོ། ཁྱེད་སྐད་ཅིག་ནི་ཏག་ཏག་རེད་ནི་མིན་ན། ཨོ་ཡ། ཨོ་ཡ། ད་དེ་ནས་སྦྱོར་བའི་ཆོས་དྲུག་ནང་ད་སྦྱོར་ཆོས་དང་པོ་དང་གཉིས་པ་སོང་ན་ད་སྦྱོར་ཆོས་གསུམ་པ་དེ་ལས། ཨ་ནི་སྟན་བདེ་བ་ལ་ཨ་ནི་སྤྱོད་ལམ་ཚུལ་དང་མཐུན་པར་འཁོད་དེ་ཨ་ནི། དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་ལབ་ན་འོ་ད་ད་ཡ་དེ་ཆགས་ཡོད་རེད། ད་དེ་བྱེད་དུས་ན་ད་བདེ་ལམ་ནང་ལ་དེ་གསུངས་ཡིན་དོ། སྤྱོད་ལམ་གང་བདེར་གནས་ནས་རང་རྒྱུད་ལ་ལེགས་པར་བརྟགས་ཏེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཟེར་ན་འོ་ཡ་ད། ལུས་རྣམ་སྣང་གི་ཆོས་ཨ་ནི་ག་རེ་འོ་ལུས་རྣམ་སྣང་གི་འདུག་ལུགས་བརྒྱད་གང་དག་ལུས་རྣམ་སྣང་གི་ཆོས་བདུན་འམ་བརྒྱད་འོ་ད་དེའམ་ཡང་མིན་ན་སྤྱོད་ལམ་གང་བདེར་གནས་ནས་ཨ་ནི་སོ་སོ་མ་སེམས་ལ་མ་ཞུ་དག་དང་རང་རྒྱུད་ལ་ལེགས་པར་བརྟགས་ཏེ་ད་སོ་སོ་སེམས། ཨ་ནི་ག་རེ་དགེ་བའི་བསམ་པ་ཞིག་མངོན་དུ་གྱུར་འདུག་དང་མི་དགེ་བའི་བསམ་པ་མངོན་དུ་གྱུར་འདུག་སེམས་དེ་ལུང་མ་བསྟན་ཆགས་འདུག་བལྟས་ནས་འོ་དུ་སུ་མ། རང་གིས་རང་ལ་མ་ཞུ་དག་བཏང་ཞིང་རང་གི་རྒྱུད་ལ་ལེགས་པར་བརྟགས་ཏེ། འོ་ད། མི་དགེ་བའི་བསམ་པ་ནི་དེ་འདྲ་མངོན་དུ་གྱུར་ན་ཨ་ནི་དེ་ལམ་སང་ནི་ག་རེ་ད་ཁ་སང་འདི་ཡོད་བ་ང་ཚོ་དབུགས་གཏོང་ལེན་བྱེད་ནི་རེད་བ། གང་ལྟར་རླུང་རོ་དགུ་ཕྲུགས་སུ་གསར་བཤད་འོ་ད་དེ་འདྲ་གི་ཐོག་ནས། དེ་ནས་ག་རེ་མི་དགེ་བའི་སྟེང་གི་རྣམ་རྟོག་ཚོ་མར་ཞི་ཅིག་སེམས་པ་ནི་མར་ལྷིང་ར་ཡིན་འཇགས་བྱས་སེམས་ལུང་མ་བསྟན་གནས་པ་བྱུང་ཟིན་ན། ད་དེ་ནས་གཞི་ནས་ནི་དགེ་སེམས་ཁྱད་པར་ཅན་ཟེར། ད་དགེ་སེམས་ཁྱད་པར་ཅན་ཟེར་དུས་ཙམ་པ་ལ་དགེ་བའི་སེམས་ཡིན་པ་ཙམ་གྱིས་མི་འགྲིག་པ། དགེ་སེམས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས། འོ་བྱང་ཆུབ་ཀྱི་སེམས་ཟེར་ད་དགོས་རེད། དགེ་སེམས་ཁྱད་པར་ཅན་གྱི་ངང་ནས་ལ་དེ། བྱང་ཆུབ་ཀྱི་སེམས་སད་མ་ཐུབ་པའི་སྔོན་ལ་ཨ་ནི་འཕེན་པ་འདྲ་ཞིག་རེད་བ། ད་གང་ལྟར་ནམ་ཞག་རྒྱུན་དུ་གི་བྱ་བ་ལ་ཞུགས་པ་ཡིན་ན་བྱ་བ་དེ་ལ་སྔོན་ལ་འཕེན་པ་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་དང་པོ་སྔོན་ལ་ད་ན་འདི། འཕེན་པ་བཏང་གི་སྐབས་སུ་ལ་རེད་བ། ད་སྐབས་སུ་བབ་པ་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་བ་འདྲ་ཡིན་དུས་ཙམ་པ་ལ་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་རེ་ངོ་བོ་ཞེས་གོ་རིམ་ཞེས་གྲངས་ངེས་དང་བཅས་པ་དེ་ཚོ་གང་ག་དེ་བཞིན་སྔོན་ལ་ད་སོ་སོ་ཡག་པོ་ཅིག་ངེས་ངེས་ཐང་ཐང་བཟོ་བྱས་བློ་ལ་ཡག་པོ་ངེས་པ་བཟོ་བྱས་ནས་ཨ་ནི་ག་རེ། འོ་ད་དེ་ཨ་ནི་ག་རེ། སོ་སོ་གི་ད་རོ་ངོ་བོ་དང་གྲངས་དང་གོ་རིམ་ཚོ་ཡག་པོ་ཅིག་ངེས་པ་བྱས་ན་ད། དུས་ཚོད་འདི་ཡི་རིང་ལ་ངེས་ཀྱི་ཨ་ནི་ག་རེ་དེ་སེམས་གཞན་དུ་མ་ཡེངས་པར་ཨ་ནི་ག་རེ་འོ་ད་དྲན་པ་དང་ཤེས་བཞིན་གྱི་རྩིས་ཟིན་པའི་སྒོ་ནས་ཨ་ནི་ག་རེ་ཀྱི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་བློ་དེ་ཡག་པོ་སྦྱང་སྙམ་པའི་ཨ་ནི་བློ་ཡི་འཕེན་པ་ཅིག་བཏང་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། འཕེན་པ་ཤུགས་དྲག་པོ་ཅིག་བཏང་བྱས། དེ་ནས་གཞི་ནས་ཨ་ནི་ཀུན་སློང་བཅོས་བྱས། འོ་ད་དེ་བྱེད་དགོས་རེད། འོ་ཡ། ད་བློ་ཡི་འཕེན་པ་ཤུགས་དྲག་ཅིག་བཏང་ནས་ད་དེའི་རྗེས་སུ་ལ་ཨ་ནི་ག་རེ་དགེ་སེམས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་གསལ་བཏབ་བྱས་ན་འོ་དེ་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་རེད་བ། ད་ཀུན་སློང་བྱང་ཆུབ་སེམས་ཀྱི་འོ་ད་གང་ལྟར་ཀུན་སློང་དགའ་བ་ཡིན་དུས་ཙམ་པ་ད་ཀུན་སློང་བྱང་ཆུབ་ཀྱི་སེམས། འོ་ད་ཀུན་སློང་བྱང་ཆུབ་ཀྱི་སེམས་དེ་པ་གསལ་བཏབ་ཚུལ་མདོར་བསྡུས་ཙམ་ཅིག་ཞུས་ན། ད་འདུག་ཟེར་བ་བསམ་བློ་འདུག་སེ་གཏོང་ཡིན་ན་ཡག་པོ་མེད་འགྲོ་ཟེར་བ། བདག་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྤྱིར་འཁོར་བ་དང་། ད་སོ་སོ་སྐྱེ་བ་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་ལ་ཨ་ནི་སྤྱིར་འཁོར་བ་དང་། ཨ་ནི་ཁྱད་པར་དུ་ངན་སོང་མུ་མཐའ་མེད་པ་རེད་བ། ད་ངན་སོང་གི་གནས་ལ་ཨ་ནི་ག་རེ་འོ་ད་མུ་མཐའ་མེད་པའི་གནས་སུ་ལ་ཕར་ཐུགས་སུ་འཁོར་བྱས། འོ་ད་སྡུག་བསྔལ་གྱི་ཤུགས་དྲག་ལ་རྒྱུན་རིང་བ་དཔག་ཏུ་མེད་པ་དེ་ཚོ་མྱོང་བྱས། འོ་ད་འདི་ནས་མྱོང་ནས་ད་རེས་ཨ་ནི་ག་རེ། དེའི་རང་གི་ཆོས་འདི་ལྟ་བུ་ཨ་ནི་ག་རེ་འོ་ད་ག་ད་དེ་སྔ་ཕན་ལ་བཏང་ནས་དགོངས་རྒྱུ་མ་བྱུང་བ། ད་ད་རེས་བླ་མ་དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་རེ་རང་གི་སྐྱེ་བ་སྔ་མ་ལས་འབྲས་དང་ལས་སྨོན་གྱི་ཐོག་ནས་མཚམས་བཞག་ནས་འོ་ད་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། འོ་ད་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བྱས། འོ་ད་དེ་ནས་ག་རེ་ཟབ་རྒྱས་ཀྱི་གདམས་པ། འོ་ད་དེ་འདྲས་བསྟན་ནས། ད་སོ་སོ་ལ་སྒྲུབ་པ་ལ་ཐོབ་པའི་དུས་འདི་ལ་ད་ག་སོ་སོ་གི་ཉམས་ལེན་བྱ་གི་ཨ་ནི་ག་རེ་འོ་ད་རང་ནས་འོ་ད་འབད་བརྩོན་གྱིས་བྱས་བྱས། འོ་ད་བཙན་ས་ཟིན་པ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ད་བཙན་ས་ཟིན་པ་ཅིག་མ་བྱས་ན། སླར་ཡང་འཁོར་བ་དང་ངན་འགྲོའི་སྡུག་བསྔལ་མེད་པ་ཞིག་མྱོང་དགོས་ཀྱི་འདུག་དེ་འདྲ་ཡིན་དུས་ག་རེ། ད་འཁོར་བའི་བཙན་ས་དེ་འབད་བརྩོན་དེ་རང་གི་ནུས་པ་ན་ལས་ཉོན་གྱི་སྐྱེ་བའི་རྒྱུན་དུ་སྐྱེ་དགོས། ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པ་དང་རྒྱུན་ཆད་པ་ཞིག་མ་བྱུང་ན། དེ་ནི་ག་རེ། འོ་ཡ་ད་རིགས་དྲུག་འགྲོ་བ་རིགས་དྲུག་གི་ཨ་ནི་གི་སྐྱེ་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་ལས་འདས་མི་འདུག་དེ་ཡིན་དུས་ག་རེ། རང་གི་སྡུག་བསྔལ་ཇི་ལྟར་སྣང་བ་ནང་བཞིན་གྱི་ཨ་ནི་ག་འགྲོ་བ་སེམས་ཅན་འདི་ཐམས་ཅད་ཀྱང་དེ་ནང་བཞིན་སྡུག་བསྔལ་གྱིས་དུས་རྟག་ཏུ་གདུངས་ནས། འོ། དེ་སོང་བ་ན་གདུངས་ནས་འདུག་དེ་ཡིན་དུས་ད། འགྲོ་བ་སེམས་ཅན་དེ་ཐམས་ཅད་སྡུག་བསྔལ་གྱིས་གདུངས་ནས་ཀྱི་འགྲོ་བ་སེམས་ཅན་དེ་ཐམས་ཅད་ཀྱང་ཨ་ནི་ག་རེ། རང་ཉིད་ལ་ཨ་ནི་ག་རེ་དྲིན་ཚད་མེད་པ་ཡང་ནས་ཡང་དུ་བསྐྱངས་ནས་ཀྱི་ད་ག་ནམ་གྱི་མ་རྒན། འོ་ད་དྲིན་མོ་ཅིག་ཤ་སྟག་རེད། དེ་ཡིན་དུས་ད་བདག་གིས་སེམས་ཅན་དེ་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཞིག་ཅི་ནས་ཀྱང་ཐོབ་པར་བྱེད་དགོས་ཀྱི་འདུག་ད་དེའི་ཆེད་དུ་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་ག་རེ། འོ་ད་ཁྲིད་དེ་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་ག་རེ་སྒོམ་ཉམས་ལེན་ལ་འཇུག་གི་ཡིན་སྙམ་པའི་འོ་ད་ཀུན་སློང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི། ཅིག་ཀུན་སློང་བཅོས་ཡོད་ན། ད་གང་ལྟར་ཀུན་སློང་ད་ན་འདི་རེད་བ། འོ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཟེར་ན་འོ་ད་དགེ་སེམས་ཁྱད་པར་ཅན་དེ་འདྲའི་བྱང་ཆུབ་ཀྱི་སེམས་འོ་ད་དེ་འདྲའི་བསམ་བློ་གཏོང་ཐུབ་ན་ཨ་ནི་ག་རེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཟེར་དེ་ཚང་ཡོང་གི་རེད། ད་དེ་དགེ་སེམས་ཁྱད་པར་ཅན་དེའི་ངང་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་ཡོད་རེད། དེ་སྐྱབས་འགྲོ་བྱེད་པ་ལ་སྔོན་ལ་ད་སྐྱབས་སུ་འགྲོ་ས་ཡུལ་སྐྱབས་ཡུལ་གསལ་བཏབ་དགོས་ཡོད་རེད་བ། འོ། ད་ནི་ག་རེ། རང་རྒྱུད་ལ་ལེགས་པར་བརྟགས་ཏེ་དགེ་སེམས་ཀྱི་ངང་ནས་ལ་དེ་བསམ་པ་ལ་འོ་ད་དང་པོ་བློ་ཡི་འཕེན་པ་ཤུགས་དྲག་པོ་ཅིག་བཏང་། དེའི་རྗེས་སུ་ལ་ཀུན་སློང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ད་སྐྱབས་འགྲོ་བྱེད་དགོས་ཡོད་རེད། ད་སྐྱབས་འགྲོ་བྱེད་དགོས་པ་ཡིན་དུས་ཙམ་པ་ལ་ད་དང་པོ་སྐྱབས་སུ་འགྲོ་ས་གི་ཡུལ་སྐྱབས་ཡུལ་དེ་གསལ་བཏབ་དགོས་ཡོད་རེད། འོ་དེ་ཡིན་དུས་ད་ན་གདན་ལ་གནང་རོགས། རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་གནས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་ཟེར་ལ་དེ་བསམ་པ་ལས། རང་གི་མདུན་གྱི་ཐད་དྲང་ད་སོ་སོ་མདུན་ཐད་ཀར་ལ་ཕར་ལག་པ་དེ་ཕྱག་ནང་མ་བརྐྱང་ཕྱག་བྱས་པ་ན། ཨ་ནི་གི་ལག་པ་ཚོས་ཨ་ནི་སྟེང་གི་བང་དང་རོ། སྟེང་གི་ཆེན་པོ་ཡ་བརྒྱད་ཀྱི་ཡ་གཏད་དེ་མཁན་གྱི་རིན་པོ་ཆེ་མཐོ་པོ་དཔེ་རྒྱ་ཆེ་བའོ། དེའི་སྟེང་དུ་ལ་སྣ་ཚོགས་པད་མ་དེའི་སྟེང་དུ་ལ་ཟླ་བ་སྣ་ཚོགས་པད་མ་དང་། སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ཟེར། འོ་ད་རིན་པོ་ཆེའི་ཁྲི་ཡངས་པའི་གདན་སུམ་བརྩེགས་བྱས། འོ་ད་དེ་གི་གདན་དེའི་སྟེང་ལ་ཨ་ནི་ག་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་བསྡད་མཁན། འོ་ཡ་ད་རྣམ་པ་དེ་ལ་རྒྱལ་བ་ཤཱཀྱ་ཐུབ་པ། འོ་ཡ་སྐུ་མདོག་དེ་སྐུ་མདོག་གསེར་བཙོ་མ་ནང་བཞིན་པའི་སྐུ་མདོག་པའི་དྭངས་མ། འོ་ནི་དབུ་དེ་ལ་དབུ་ལ་གཙུག་ཏོར། ཨ་ནི་ཞལ་བྱས་ན་ཞལ་གཅིག་ཕྱག་གཉིས། ཕྱག་གཡས་དེ་གི་ས་གནོན་གཡོན་མཉམ་བཞག་ཟེར་བ། གཡོན་མཉམ་བཞག་གི་སྟེང་ན་ཨ་ནི་མཉམ་བཞག་དེའི་སྟེང་ན་རྩི་གང་ཡོད་ལྷུང་བཟེད་བསྣམས་བསྡད་མཁན། འོ་ལ་སྐུ་ལ་འོ་ཆོས་གོས་ངུར་སྨྲིག་མདོག་ཅན་གསུམ་ལ་དེ་ཚང་མ་ག་ན་སྣམ་སྦྱར། ཨ་ནི་ག་རེ་བླ་གོས་མཐང་གོས་གསུམ་རེད་བ། འོ་སྐུ་ལ་ཆོས་གོས་ངུར་མདོག་འོ་དང་དེ་ནི་མཛེས་པ་སོགས། ཨ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་མཁན། སྐུ་མདོག་ཧ་ཅང་དྭངས་མོ་དྭངས་བ། དཀར་དང་དྭངས་བ་དང་གསལ་བ་འོད་ཀྱི་རང་བཞིན། འོ་ད་དེ་འོད་དེ་གང་ལྟར་འོད་ཟེར་ཞིབ་པོ་འོད་ཀྱི། འོ་ད་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་ཀ་ར། འོ་ཞལ་གཉིས་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་གྱིས་བཞུགས་བསྡད་མཁན་འོ་གཙོ་བོ་དེ་རེད། འོ་ད་དེ་འདྲ་ཞིག་ཟེར། འོ་ད་དེ་བར་དུ་ལས་ཨ་ནི་ག་རེ། བྱ་ཡུལ་གྱི་གཙོ་བོ་དུ་གསལ་བཏབ་བྱས། ད་བྱ་ཡུལ་གྱི་གཙོ་བོ་གསལ་བཏབ་ཚར་བའི་རྗེས་ལ། ད་དེ་ཉིད་ཀྱི་མཐའ་སྐོར་དུ་ཟེར་བའོ། ད་དེ་ཉིད་ཀྱི་མཐའ་སྐོར་དུ་ཨ་ནི་དངོས་དང་བརྒྱུད་པའི་བླ་མ། འོ་ཡ་ད་ནི་ཡི་དམ། ཨ་ནི་སངས་རྒྱས་བྱང་སེམས། དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་པའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་ཟེར་ན། འོ་ད་དེ་དེ་བྱ་ཡུལ་གྱི་གཙོ་བོ་དང་འཁོར་ཟེར་ན། འོ་ད་འཁོར་ཟེར་ད་དེ་རེད་བ། འོ་ད་ད་ཡེ་བས་ཀྱི་རིན་པོ་ཆེ་གང་ལྟར་བཞུགས་ཁྲི་པ་མཐོ་པོ་ཡངས་ཤིང་རྒྱ་ཆེ་བ་དེའི་སྟེང་ལ་ཨ་ནི་ག་རེ་གདན་སུམ་བརྩེགས་བྱས། གདན་སུམ་བརྩེགས། རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། འོ་ཡ། སྐུ་ཕ་དྭངས་པ་དྭངས་པ་ལ་དཔེ་ཤེལ་སྒོ་ནང་ཡིན་པ་དྭངས་པ་དང་གསལ་བ་འོད་ཀྱི་རང་བཞིན་གྱི་ཕ་འོད་འཕྲོས་བསྡད་མཁན། འོད་ཀྱི་ཕུང་པོ་དེའི་དབུས་ལ་ཨ་ནི་ག་རེ་ཞལ་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་བསྡད་མཁན། འོ་ད་དེ་གི་མཐའ་སྐོར་དེ་ལ། འོ་ད་དུ་ཟེར། དངོས་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། འོ་ད་བསྟན་སྲུང་ཡེ་ཤེས་པའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་ལ་འདི་ཚང་མ་ད་བྱ་ཡུལ་མ་ཚང་བ་མེད་པ་དེ། དེ་སུ་ཡོད་བསམ་བསམ་བྱས་རེད་བ། འོ་ད་དེ་བར་དུ་ལ་བྱ་ཡུལ་ཚེ་ཟླ་བ་ཟེར་ད་དེ་རེད། ཚོགས་ཞིང་གི་གཙོ་བོ་དང་འཁོར། འོ། བྱ་ཡུལ་གྱི་གཙོ་བོ་དང་། འོ་ཡ། འོ་ད་དེ་བར་དུ་ལ་ད་གང་ལྟར་བྱ་ཡུལ་དཀོན་མཆོག་གསུམ་ནང་ནས་ད་གང་ལྟར་དེ་སངས་རྒྱས་དང་དགེ་འདུན་གཉིས་ཟེར་ད་ཚར་རེད། ད་ནི་ག་རེ་ཆོས། ད་དེ་དག་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལུང་གིས་ཆོས་རྣམས་འོད་ཀྱི་རང་བཞིན་ཅན་གྱི་པུསྟི་བསྣམས་པ་ཡོད་པ་ཟེར་ན། འོ་ད་བྱ་ཡུལ་དེ་དག་སོ་སོ་གི་མདུན་ལས་ཨ་ནི་ག་གདན་ཁྲི་ཕུན་སུམ་ཚོགས་པ་ཡོད་པ་ཅེས་བསམ་བློ་བཏང་བྱས། ད་དེ་ག་ལ་ཨ་ནི་ག་བྱ་ཡུལ་དེ་ཚོ་རང་རང་སོ་སོ་གིས་གསུངས་པའི་ལུང་གི་ཆོས་དེ་ཚོ་ཨ་ནི་ག་ཅི་ཡིན་ཡང་ག་ན་བྱ་ཡུལ་དེ་དག་གི་འགོག་བདེན་དང་ལམ་བདེན་གྱི་ཡིན་པ་ལ་རོ། འགོག་ལམ་གྱི་ཡོན་ཏན་ཡིན་པ་ལ་ཨ་ནི་ག་རེ། འོ་དེ་ཁོ་རྣམ་པ་དེ་ལ་ཆོས་པོ་ཏི་གི་རྣམ་པ་ཡོད་དེ་གི། འོ་ད་གདན་ཁྲི་ཕུན་སུམ་ཚོགས་པ་དེའི་སྟེང་དུ་ལས་ལུང་གི་ཆོས་འོད་ཀྱི་རང་བཞིན་གྱི་པུསྟི་བསྣམས་པ་ཡོད་པ། འོ་དུ་བསམ་ད་དེ་ཨ་ནི་ཆོས་དཀོན་མཆོག་ཟེར་ད་དེ་ཆགས། འོ་ད་དེ་བར་དུ་ལས་ཨ་ནི་བྱ་ཡུལ་དཀོན་མཆོག་གསུམ་ད་གང་ལྟར་བླ་མ་སངས་རྒྱས་ཟེར་བ་ད་དེ་ཆགས་ཀྱི་རེད། ཨོ་ཡ། ཡ་འདུག་ཨོ་ཡ། ད་ལུང་གི་ཆོས་རྣམས། ལུང་གི་ཆོས་རྣམས་འོད་ཀྱི་རང་བཞིན་ཅན་གྱི་སྤུ་དེ་རྣམ་པར་ཡོད་པ་ཟེར། འོ། དེ་བར་དུ་ལ་པ་ད་བྱ་ཡུལ་དེ་ལ་སངས་རྒྱས་ཆོས་དགེ་འདུན་ཟེར་ན་ད་ག་དེ་ལ་བྱས་པ་ནི་བཞི། འོ་དེ་ལ་བྱ་ཡུལ་ཟེར་ད། ད་དེ་ནས་ག་རེ། བྱ་ཡུལ་དུ་སོང་གི་རེད་བ། ཚོགས་ཞིང་རྣམས་ཀྱང་རང་ཉིད་ལ་དགྱེས་པའི་ཚུལ་དང་ཟེར། ད་བྱ་ཡུལ་འདི་པ་དགྱེས་ཚོར་ཆེན་པོ་ཡོད་བསྡད་མཁན་རང་ཉིད་ལ་དགྱེས་པའི་ཚུལ་དང་། སོ་སོ་རང་ཉིད་ཡིན་ན་རང་ཉིད་ཀྱང་ཚོགས་ཞིང་རྣམས་ཀྱི་ཡོན་ཏན་དང་ཐུགས་རྗེ་དྲན་པའི་དད་པ་ཆེན་པོའི་ངང་ནས་འདི་ལྟར་བསམ་སྟེ། སོ་སོ་ངོས་ནས་ཡང་ན་སོ་སོ་ངོས་ནས་ཀྱང་ནི་བྱ་ཡུལ་དུ་སོང་གི་ཡོན་ཏན་དང་འོ་ད་ཐུགས་རྗེ་དུ་སོང་དྲན་བྱས། འོ་ད་དེ་འདྲ་གི་ཐོག་ནས་དཔེ་ཀྱི་བྱ་ཡུལ་དུ་སོང་ལ་དཔེ་དད་པ་ཆེན་པོ་ཞེ་པོ་ཅིག་འོ་ད་གང་ལྟར་མ་ཤེས་ས་གང་ལྟར་ད་བྱ་ཡུལ་དུ་སོང་གི་ཡོན་ཏན་དང་ཐུགས་རྗེ་དྲན་བྱས། དད་པ་ཆེན་པོ་མ་ཤེས་པ་དེ་ལ་ཨ་ནི་ག་དུ་སོང་བཏང་བྱས། འོ་ན་ནི་དད་པ་ཆེན་པོ་དེའི་ངང་ནས་འདུ་བསམ་བློ་འདུ་གཏོང་དགོས་རེད་ཟེར། འདི་ལྟར་བསམ་སྟེ། བདག་དང་མ་སེམས་ཅན་གྱི་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཕྱི་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་སྣ་ཚོགས་ཤིག་མྱོང་འདུག་ཏུ་ཟིན་ཀྱང་ཟེར། འོ་ད་རོ་བ་ཅིག་དད་པ་ཆེན་པོ་ཅིག་སྐྱེས་ནས་ད། དེའི་རྗེས་སུ་ལ་ནི་རང་བཞིན་སེམས་ཅན་དེ་ཐམས་ཅད་སྡུག་བསྔལ་གྱི་སྣ་ཚོགས་དུ་བསམ་གཏོང་དགོས་རེད། བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་རང་བཞིན་སེམས་ཅན་དེ་ཐམས་ཅད་སྐྱེ་བ་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་ལ་ཨ་ནི་ཕྱིར་འཁོར་བ་དང་། མུ་མཐའ་མེད་པ་ཞིག་མྱོང་ཚར་འདུག་སྡུག་བསྔལ་མུ་མཐའ་མེད་པ་ཞིག་མྱོང་ཚར་འདུག་སྟེ་ད་དུང་ཡིན་བསྡད་ཀྱི་རེད་ཟེར་ཡ་ཅིག་རྩ་ནས་རྫོགས་ཀྱི་མེད་པ་སྡུག་བསྔལ་གྱི་སྟེང་དེ་མཐའ་དུ་ཆགས་བསྡད་འདུག་ར། སྡུག་བསྔལ་ལ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ད་ད་རེས་ངས་མི་ལུས་ཁྱད་པར་ཅན་འདི་འདྲ་ཅིག་ཐོབ། འོ་ད་སངས་རྒྱས་ཀྱི་བསྟན་པ་འདི་འདྲ་དང་མཇལ་བའི་དུས། འོ་ད་ག་ན་དུས་འདིར་ཨ་ནི་འཁོར་བའི་སྡུག་བསྔལ་ཐམས་ཅད་སྤངས་པའི་ཐར་པ་མཆོག་བླ་མ་སངས་རྒྱས་ཀྱི་གོ་འཕང་ཞིག་ད་ག་ན་ད་རེས་ཚེ་འདི་ལ་ཐོབ་པ་མ་བྱས་ན་སླར་ཡང་ཕྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་ད་ག་ན་མང་པོ་འདུག་དེ་འདྲ་ཡིན་དུས་ག་རེ། སྡུག་བསྔལ་དེ་དག་ལས་ཡང་མདོར་ན་བརྒྱུད་པའི་བླ་མ་འདུག་དེ་ཡིན་དུས་ག་རེ། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། ད་དེའི་ཆེད་དུ་ལས་བླ་མ་དཀོན་མཆོག་གསུམ་རིམ་པས་སྙིང་ཐག་པ་ནས་རོ་ད་ག་ན་ཀྱི་བློ་ཕར་ལེན་ཏེ་ག་ན་སྐད་ནས་འོ་ད་ནི་ག་ན་སྐྱབས་འགྲོ་བྱེད་དགོས་ཀྱི་རེད། དེ་འདི་ད་དེ་ག་ཏོ་སྐྱབས་འགྲོ་གི་ཚིག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལ་ནི་འོ་ད་དེ་བསམ་བློ་ནང་ལོགས་དེ་འདྲ་བཏང་བྱས་ཨ་ནི་གཞན་ནས་མ་གཏོགས་ཟེར་ད་ག་ད་སྐྱབས་འགྲོ་འདོན་བྱས་འོ་ད་དུས་སུ་དགོས་ཀྱི་ཡོད་རེད། འོ་ཡ། ད་སྐྱབས་འགྲོ་བྱེད་པའི་གནས་སྐབས་སུ་སྐྱབས་འགྲོ་གི་རྒྱུ་དེ་ལ་ཨ་ནི་ག་རེ་འཇིགས་པ་དང་ཨ་ནི་ག་རེ་ཡིད་ཆེས། དེ་ག་ལ་ཐེག་པ་ཆེན་པོའི་སྐྱབས་འགྲོ་ཡིན་ན་སྙིང་རྗེ་ཟེར་ན་འོ་དེ་གསུམ་ཚང་དགོས་ཀྱི་རེད། ཇི་ལྟར་ད་དེ་ཡིན་དུས་ག་རེ། བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཕྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་འདུག་ཏུ་ཟིན་ཀྱང་ཟེར། ད་ད་དུང་ཡང་སྡུག་བསྔལ་གྱི་གཏིང་དང་མཐའ་མངོན་པར་བཀག་འདུག་ཟེར་བ་དེ་གས་ནི་ག་རེ་འོ་ཡ་ད་ཀྱི་སྐྱབས་འགྲོའི་རྒྱུ་གསུམ་གྱི་ནང་ནས་ཨ་ནི་ག་འཇིགས་པ་ཟེར་གང་ལྟར་འོ་ད་འཁོར་བ་སྤྱི་དང་བྱེ་བྲག་ངན་སོང་གི་སྡུག་བསྔལ་ལ་འཇིགས་པ་དེ་འོ་ད་སྐྱབས་འགྲོའི་རྒྱུ་འཇིགས་པ་དེ་གསུངས་ཡོང་བ་རེད། ད་ཡིད་ཆེས་ཟེར་དུས་ཙམ་པ་ལ་ད་དེས་ན་སྡུག་བསྔལ་དེ་ལས་སྐྱོབ་པའི་ནུས་པ་མདུན་ན་བརྒྱུད་པའི་བླ་མ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ལ་དེ་འོ་ད་དེ་གི་སྐྱབས་འགྲོ་གི་རྒྱུ་ཨ་ནི་ག་རེ་འོ་ད་ཡིད་ཆེས་དེ་གསུངས་ཡོང་གི་རེད། འོ་དེ་ཡིན་དུས་ག་རེ། ད་བདག་དང་མ་སེམས་ཅན་ཐམས་རོ། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ད་ག་ད་སེམས་ཅན་དེ་རྣམས་ཨ་ནི་སྡུག་བསྔལ་མནར་བ་ལ་མ་བཟོད་ནས་ཨ་ནི་ག་རེ་འོ་ད་སེམས་ཅན་དེ་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ད་དེའི་ཆེད་དུ་ལས་ཨ་ནི་ག་རེ་བླ་མ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་གི་ཡིན་ཟེར་ལ་དེ་འོ་ད་དེ་སྐྱབས་འགྲོའི་རྒྱུ་གསུམ་ཀ་རོ། འཇིགས་པ་དང་ཡིད་ཆེས་སྙིང་རྗེ་གསུམ་ཀ་ཚང་བའི་སྒོ་ནས་སྐྱབས་འགྲོ་ཆགས་ཡོད་རེད། དེ་ཡིན་ད་དེ་དེ་འདྲ་གི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་འོ་ད་སྐྱབས་འགྲོ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་དཔེ་སྤུས་དག་པོ་ཡག་པོ་ཞིག་ཆགས་ཡོད་རེད། འོ་ཡ། ད་དེ་ལྟ་བུ་ཨ་ནི་ག་རེ་ཀྱི་སྐྱབས་ཡུལ་དུ་སོང་ལ་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན། འོ་རང་སྐྱབས་སུ་འོས་པའི་རྒྱུ་མཚན་ལ་འདི་ད་སྐྱབས་སུ་འོས་པའི་ཡོན་ཏན། འོ་དེ་སོང་ཙང་ཡིན་ན་ཨ་ནི་ག་རེ་དད་པ་དེ་གང་ལྟར་ཀྱི་སྐྱབས་ཡུལ་དུ་སོང་ལ་དམིགས་པའི་དད་པ་དེ་ཤུགས་གང་ལྟར་ཆེན་པོ་བཤད་ཡོང་གི་ཡོད་རེད། དེ་ནི་ད་སྐྱབས་སུ་འོས་པའི་རྒྱུ་མཚན་དཔེར་ན་རོ། སྐྱབས་ཡུལ་དེ་ནང་ཨ་ནི་ག་རེ་དང་པོ་སེམས་ཅན་གྱི་དོན་དུ་ལ་ཐུགས་བསྐྱེད་ཡོད་རེད། བར་དུ་ལ་ཨ་ནི་ག་རེ་བྱ་དཀའ་བའི་སྤྱོད་པ་རྒྱལ་སྲས་ཀྱི་རོ། བྱ་དཀའ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དཔག་ཏུ་མེད་པ་དེ་བྱས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། འོ་ད་སྐུ་ལ་ཨ་ནི་མཚན་དང་དཔེ་བྱད་སོགས་ཀྱིས་ཨ་ནི་ག་རེ་འོ་ད་དུ་སྤྲས་པ་དང་གསུང་དེ་ལ་ཡང་གསུང་དབྱངས་ཡན་ལག་60་དང་ལྡན་པ་དེ་ནི་དང་། ཐུགས་དེ་ལ་ཡང་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པའི་རྣམ་པ་ཐམས་ཅད་ཅིག་ཅར་དུ་མངོན་སུམ་དུ་མཁྱེན་ཅིང་། འོ་ད་འགྲོ་བ་སེམས་ཅན་རྣམས་ལ་བས་མ་བུ་གཅིག་པ་གི་བརྩེ་བ་ནང་བཞིན་གྱི་འོ་ད་ག་མ་བུ་གཅིག་པ་ལས་བརྩེ་བ་དེ་ལས་ཀྱང་ཨ་ནི་བརྒྱ་འགྱུར་སྟོང་འགྱུར་ལ་ལྷག་པའི་ཨ་ནི་ག་འགྲོ་བ་སེམས་ཅན་རྣམས་ལ་གང་དག་ཤིན་ཏུ་བརྩེ་བའི་འོ་ད་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་སོང་ཙང་། འོ་ད་འདི་སྐྱབས་ཡུལ་དེ་ཚོ་གང་ག་ཨ་ནི་ག་རེ་སྐྱབས་སུ་ཡོད་པའི་ཡོན་ཏན་དེ་ཚོ་གང་ཚང་གི་ཡོད་རེད། འོ་ད་དེ་ཡིན་དུས་ཙམ་པ་ད་དེ་ལ་ཕ་གང་དག་སྙིང་ཁོང་རུས་པའི་གཏིང་ནས་དེ་ནས་ག་རེ་འོ་ད་ཡིད་ཆེས་བློས་འགེལ་བྱས་ནས་ཨ་ནི་ག་རེ་དུ་སྐྱབས་འགྲོ་བྱས་བྱས། འོ་ད་སྐྱབས་འགྲོ་བྱེད་པའི་གནས་སྐབས་སུ་ལ་ཨ་ནི་བདུད་རྩི་འབེབས་སྦྱང་གི་འོ་ད་དེ་འདྲ་གི་དམིགས་པ་བསམ་བློ་གཏོང་ན་དཔེ་ཡག་པོ་ཡོད་རེད། འོ་ཡ། བྱས་ཙང་ད་དེ་ཡིན་དུས། བདག་དང་མ་སེམས་ཅན་ཐམས་ཅད་དུས་ད་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ད་གང་དག་འོ་ད། ཀྱི་སྐྱབས་ཡུལ་ཁྱོད་རྣམས་ལས་གཞན་པའི་རེ་ས་གཞན་མེད་པས། འོ་ད་སྐྱིད་པོ་བྱུང་ནའང་འདྲ། སྡུག་པོ་བྱུང་ནའང་འདྲ། ཡག་པོ་ཅིག་བྱུང་ནའང་འདྲ། སྡུག་ཅག་ཅིག་བྱུང་ནའང་འདྲ། གང་དག་སྐྱིད་སྡུག་ལེགས་ཉེས་ག་འདྲ་ཅིག་བྱུང་བ་ཡིན་ན་ད་གང་དག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མཁྱེན་སྙམ་པའི་རེ་བ་འོ་ད་ཡིད་ཆེས་ཀྱི། འོ་ད་དེ་འདྲ་གི་ཡིད་ཆེས་པ་གདུང་ཤུགས་དྲག་པོའི་སྒོ་ནས་ཨ་ནི་ག་རེ་འོ་ད་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ད་དེ་ག་ཐོག་ལ་ཅིག་བླ་མ་ལ་དམིགས་པའི་ཨ་ནི་ག་བདུད་རྩི་འབེབས་སྦྱང་བྱས་པ་ན་ད་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཚིག་དེ་ག་རང་བསགས་བྱས། འོ་ཡ་ད་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཚིག་དེ་མ་ཅིག་བསགས་པའི་སྐབས་ལ་ཨ་ནི་ག་རེ་བདུད་རྩི་འབེབས་སྦྱང་། འོ་བླ་མ་ལ་སྐྱབས་སུ་མཆིའོ་ཞེས་ད་ག་ཚིག་དེ་བསགས་པའི་སྐབས་ལ་ཨ་ནི་ག་རེ་དངོས་བརྒྱུད་ཀྱི་བླ་མ་དེ་ཚོ་ལས་ཨ་ནི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་རོ། བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་དེ་འདྲ་གི་མར་སོ་སོ་སྤྱི་བོའི་མར་སྤྱི་བོ་ནས་མར་རྒྱུན་བབས། ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་ད་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ། འོ་ད་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཨ་ནི་ག་རེ་བླ་མའི་སྐུ་ལ་བསྡོས་པ་དང་གསུང་བཅག་པ་དེ་འདྲ་དང་ཐུགས་དཀྲུགས་པ་འོ་སོགས་ཀྱི་ཨ་ནི་བླ་མ་ལ་བརྟེན་པའི་སྡིག་སྒྲིབ་དེ་ཐམས་ཅད་མར་དག་སོ་སོ་ལུས་དེ་ཡང་ཕར་དྭངས་པ་གསལ་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་ཕར་གྱུར། ཚེ་དང་བསོད་ནམས་ལུང་དང་རྟོགས་པའི་ཡོན་ཏན་དེ་ཐམས་ཅད་ཇེ་ཆེར་ཡར་འཕེལ་ཞིང་རྒྱས། འོ་ད་བླ་མ་རྣམས་ཀྱིས་ཨ་ནི་ག་སྐྱབས་འོག་ཏུ་ཚུད་ནས་ཚེ་རབས་ཐམས་ཅད་དུ་ཨ་ནི་ག་བླ་མ་གིས་རྗེས་སུ་བཟུང་སྟེ། འོ་ད་ཟབ་པ་དང་རྒྱ་ཆེ་བའི་གསུང་གི་བདུད་རྩི་ལ་ཨ་ནི་ག་རེ་འོ་ད་བདུད་རྩི་དེ་གིས་འཚོ་བའི་རྟེན་འབྲེལ་འགྲིག་སོང་སྙམ་དུ་བསམ་བྱས། འོ་ད་དེ་འདྲའི་ཐོག་ནས། ཨ་ནི་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ལབ་ན་འོ་ད་གང་ལྟར་ཚིག་དེ་བསགས་བྱས་དེ་ཡི་གནས་སྐབས་སུ་བདུད་རྩི་འབེབས་སྦྱང་གི་བསམ་བློ་དེ་འདྲ་ཞིག་གཏོང་ན་ཡག་པོ་ཡོད་རེད། འོ་ཡ། ཡ་ད་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་གང་ལྟར་དེ་སྐྱབས་འགྲོ་དེ་བོད་ཀྱི་ཕྲེང་སྐོར་གཅིག་དེ་ཕྲེང་སྐོར་གཅིག་ལ་ན་ཚར་100་ཟེར་རོ། འོ་ཚར་100་ཙམ་ཅིག་ཨ་ནི་ག་རེ་འོ་དུ་བསགས་ཡིན་ན། ཚར་50་གི་རིང་དེ་ལ་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་བྱས། ཨ་ནི་ཚར་50་གི་རིང་དེ་ལ་ཨ་ནི་མཐུན་ཕྱོགས་ཡང་ཡོན་ཏན་རྒྱས་པའི་འོ་བསམ་བློ་བཏང་བྱས་འོ་དེ་ཡག་པོ་ཡོད་རེད། ད་ནི་ག་རེ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཚར་ཕྲེང་སྐོར་གཅིག་བསགས། དེ་རྗེས་སུ་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ད་དེ་ག་ཕྲེང་སྐོར་གཅིག་ཨ་ནི་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཕྲེང་སྐོར་གཅིག་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཕྲེང་སྐོར་གཅིག་བྱས། འོ་དེ་བྱས་ད་བླ་མ་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ལ་གཙོ་བོ་ད་ཡི་གེ་ག་རེ། སྐྱབས་ཡུལ་གསལ་བཏབ་པའི་ནང་ན་གཙོ་བོ་བླ་མ་རེད་མ་རེད་བ། དེ་བླ་མའི་སྐུ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་མར་རྒྱུན་བྱུང་བྱས། འོ་དེ་མར་མི་མཐུན་ཕྱོགས་སྦྱང་དམིགས་པ་བྱས། མཐུན་ཕྱོགས་རྒྱས་བསམ་བཏང་བྱས། ད་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་བསགས་པའི་གནས་སྐབས་ལ་ཨ་ནི་འོ་ད་གི་འོ་དེ་སྐྱབས་ཡུལ་གྱི་གཙོ་བོ་དང་འཁོར་དེ་ལ་སངས་རྒྱས་བྱང་སེམས་ཡོད་པ། འོ་སངས་རྒྱས་དེ་ཚོ་ལ་དམིགས་ནས་གཙོ་བོ་བདུད་རྩི་འབེབས་སྦྱང་བྱས། འོ་མི་མཐུན་ཕྱོགས་སྦྱང་ཡག་དང་མཐུན་ཕྱོགས་རྒྱས་ཡག་དེ་བསམ་བཏང་བྱས། སངས་རྒྱས་ཆོས་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ལ་ད་གི་འདི་ཡོད་པ། དེའི་སྐྱབས་ཡུལ་དེ་དག་གིས་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལུང་གི་ཆོས་པོ་ཏི་རྣམ་པ་ཡོད་པ། འོ་ད་དེ་ལ་མར་བདུད་རྩི་འབེབས་སྦྱང་བསམ་བཏང་བྱས། འོ་ད་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་དེ་བསགས་ཡོད་སྐབས་སུ་ལ་ད་ད་གི་ག་རེ། དེའི་སྐྱབས་ཡུལ་དེ་གི་མཐའ་སྐོར་ལ་ཨ་ནི་ག་རེ། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཡོད་པ། འོ་ད་བྱང་སེམས། འོ་ཡ། ནི་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་པའི་ཚོགས་ཡོད། འོ་དེ་ཚོ་ལ་དམིགས་ནས་ཨ་ནི་ག་གཙོ་བོ་བདུད་རྩི་འབེབས་སྦྱང་བྱས་བྱས། འོ་ད་དུ་བྱས་ནས་ཨ་ནི་ག་བདུད་རྩི་འབེབས་སྦྱང་བྱེད་སྟངས་འདི་ད་གི་ག་རེ། བླ་མ་དང་འདྲ་པོ་འདྲ་པོ་གཅིག་པ་རེད་ཟེར་བ། འོ་ད་དུ་ཆགས་ཡོད་རེད། ད་དེ་འདྲ་གི་ཐོག་ནས་སྐྱབས་འགྲོ་བྱེད་དགོས་རེད། འོ་ཡ། ད་ད་གི་ག་རེ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་འགྲོ་བྱེད་པའི་སྐབས་སུ་ལས་དེ་སོང་ཏོག་ཙམ་མི་འདྲ་ཡི་ཁྱད་པར་ཏོག་ཙམ་ག་རེ་ཡོད་ཟེར་ན། ཀྱི་མི་མཐུན་ཕྱོགས་སྦྱང་ཡག་དེ་ལས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་དེ་གཅིག་པ་གཅིག་རྐྱང་རེད། བླ་མ་སངས་རྒྱས་ཆོས་དགེ་འདུན་ག་རེ་ལ་སྐྱབས་འགྲོ་བྱེད་པའི་གནས་སྐབས་སུ་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ད་བླ་མ་ལ་སྐྱབས་འགྲོ་བྱེད་པའི་སྐབས་སུ་བླ་མའི་སྐུ་ལ་བསགས་པའི་ཨ་ནི་ག་སྡིག་སྒྲིབ་ཐམས་ཅད་སྦྱང་ཡག་དང་། སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐབས་སུ་ལ་ཨ་ནི་ག་རེ། གང་ལྟར་དེ་བཞིན་གཤེགས་པའི་སྐུ་བརྙན་བཤིག་པ་ལ་སོགས་པའི་གང་ལྟར་སངས་རྒྱས་ལ་བརྟེན་པའི་སྡིག་པ་དེ་ཁྱད་པར་དུ་རེད་བ། གང་ལྟར་འོ་ཁྱད་པར་གྱི་སྡིག་པ་དེ་དེ་བཞིན་གཤེགས་པའི་སྐུ་བརྙན་བཤིག་པ་ལ་སོགས་པའི་ཨ་ནི་སངས་རྒྱས་ལ་བརྟེན་པའི་ཨ་ནི་སྡིག་པ་སྦྱང་བ་དེ་འདྲ་དང་། ཆོས་ལ་སྐྱབས་སུ་འགྲོ་བའི་སྐབས་སུ་ལ་ཨ་ནི་ག་རེ་ཆོས་སྤོང་གི་ལས་ལ་སོགས་པའི་ཨ་ནི་ག་ཆོས་ལ་བརྟེན་པའི་ཨ་ནི་ག་སྡིག་སྒྲིབ་སྦྱང་བ་དང་། དགེ་འདུན་ལ་སྐྱབས་སུ་འགྲོ་བའི་སྐབས་སུ་ལ་དགེ་འདུན་གྱི་དབྱེན་བྱེད་པ་ལ་སོགས་པའི་དགེ་འདུན་ལ་བརྟེན་པའི་ཨ་ནི་སྡིག་སྒྲིབ་ཐམས་ཅད་སྦྱང་། འོ་དུ་སེ་བསམ་བློ་བཏང་བྱས་འོ་ད་དེ་སྦྱངས་ནས་ཨ་ནི། སངས་རྒྱས་དང་ཆོས་དང་དགེ་འདུན་འོ་དུ་གསུངས་འདུག་གི་ཨ་ནི་ག་དེ་དག་དེ་ཡི་བྱིན་རླབས་ཨ་ནི་རང་རྒྱུད་ལ་ཞུགས་ནས་ཨ་ནི་རང་ཉིད་ཨ་ནི་བླ་མ་ད་ག་བླ་མ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་སོང་བསམ་འོ་ད་དུ་བྱས་ནས་ཨ་ནི་འབད་པ་བྱེད་དགོས་རེད། འོ་ཡ་ད། ད་དེ་ཡན་ཆད་ལ་རེད་བ། འོ་ད་སྐྱབས་འགྲོ་བྱེད་སྟངས་རེད་བ། འོ་ད་དེ་ཚ་ནས་ད་ད་ཡི་སྦྱོར་ཆོས། སྦྱོར་ཆོས་དྲུག་གི་ནང་ནས་ད་སྦྱོར་ཆོས་གསུམ་པ་སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་སྐྱབས་འགྲོ་སེམས་བསྐྱེད། འོ་ཚད་མེད་ཀྱི་རྒྱུ་དང་འདྲེས་ངེས་སུ་བྱ་བ་ལ་ད་སྐྱབས་འགྲོ་ཚར་རེད། སྐྱབས་འགྲོ་བྱེད་སྟངས་ཚར་བྱས། ད་དེ་རྗེས་སུ་ལ་སེམས་བསྐྱེད་དང་ཚད་མེད་བཞི་དང་འོ་ད། འོ་ད་དེ་དགོངས་ཚུལ་ད་རྗེས་ལ་ཞུ་རྒྱུ་བྱས། ད་དེ་རིང་བར་གྱི་ཆུ་ཚོད་5་དང་སྐར་མ་40་རེ་ཚར་བཞག་འོ་དེ་བྱས་ཏེ་ད། འོ་ད་དེ་རིང་དེ་ག་ཚོད་བཞག་བྱས་ད་དེ་རིང་སྐྱབས་འགྲོ་བྱེད་སྟངས་དེ་རེད་བ། རོབ་ཙམ་འདྲ་ཞིག་འོ་ད་དུ་ཞུས་ཡོད་རེད་རེད་བ། སྦྱོར་བའི་ཆོས་དྲུག་གི་ནང་ནས་སྦྱོར་བའི་ཆོས་གསུམ་པ། འོ་ཡ། ནི་ག་རེ་སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་སྐྱབས་འགྲོ་སེམས་བསྐྱེད། འོ་ད་ཚད་མེད་བཞི་རྒྱུ་དང་འདྲེས་ངེས་སུ་བྱ་བ་ཟེར་ན་ད་སྐྱབས་འགྲོ་བྱེད་སྟངས་དེ་འོ་ད་དུ་རོབ་ཙམ་ཞུས་ཡོད་རེད། འོ་ཡ་ད་དེ་ཡན་ཆད་ལ་དེ་བྱས་ནས་ད་དེ་རིང་དེ་ག་ཚོད་བཞག་དེ་ནས་ཁྱེད་རང་ཚོ་དྲི་བ་ཡོད་ན། འོ་ང་ཚོ་དེ་དྲི་བ་དྲིས་ལན་བྱས། ཨོ་རྒན་འདི་ལ་དེ་ནས་བཀའ་དྲིན་གསུམ་ཞུ་ཡ་ཡོད། ཨོ་རྒན་གསན་གྱི་ཡོད་ན། ཡ་ཡ། ཨོ་གོ་གི་འདུག་ལགས་སོ། ཨེ་ནས་རྒན་བཀའ་དྲིན་དང་པོ་དེ་རེད་ཤག་དེ། དེ་སྔོན་ལ་དེ་འདྲའི་སྐུ་ཞབས་ཅིག་ང་ཚོ་དེ་འདྲ་ཅིག་ལབ་ཀྱི་ཡོད་ཟེར། ང་ཚོ་ད་ལྟ་གཏོང་ལེན་གྱི་དེ་འདྲའི་བསམ་བློ་བཏང་འོང་དུས་ཨེ་ནས་སྣ་ཁུང་གཡོན་དེ་སེམས་ཅན་གྱི་དེ་འདྲའི་སྡིག་སྒྲིབ་དེ་ང་ཚོ་དེ་ཚུར་འཐེན་པ་བྱེད། ཨེ་ནས་སྣ་ཁུང་གཡས་པ་དེ་ཨེ་ནས་འོད་དཀར་པོ་དེ་འདྲའི་ཕྱི་ལོགས་བཏང་བ་བྱེད། ཨེ་ནས་དེ་འདྲའི་བསམ་བློ་བཏང་ནས་དེ་བྱང་སེམས་སྐྱེ་བ་ལ་ཕན་གྱི་རེད་ཟེར། བྱང་ཆུབ་སེམས་སྐྱེ་བ་ལ་ཕན་གྱི་རེད་ཟེར། དེ་དང་ག་ཤི་ལ་ང་ཚོ་ལ་ཡ་དེ་སྣ་ཁུང་དེ་སྡིག་སྒྲིབ་དེ་ཕྱི་ལོགས་བཏང་བ་དང་ཨེ་ནས་དཀར་པོ་དེ་སོ་སོ་སྣ་ཁུང་ནང་ལོགས་འཐེན་ཡ་དེ་ད་ཕྱི་བཏང་ལོག་དེ་བཞག་ཟེར། ཨེ་ནས་དེ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར། ཨེ་ནས་ང་ཚོ་ནམ་རྒྱུན་དེ་ག་རེ་བསམ་བློ་བཏང་ན་ཡག་ཡོད་རེད་ཟེར། དྲི་བ་དང་པོ་དེ་རེད་ཤག་ཨེ་ནས་དྲི་བ་གཉིས་པ་དེ་རེད་ཤག་དེ་དགོས་ཉེ་ར། ལོ། དེ་དགོས། དྲི་བ་དང་པོ་ཡག་པོ་གསལ་པོ་རེད་གོ་མ་སོང་ད་ཡང་ཤ་ཡི་ལོ་རྡོག་རྡོག་ག་འདྲ་ཟེར། ཨ་ལས་རྡོག་རྡོག་དེ་རྒན་གསུང་ཡག་དེ་ང་ཚོ་དེ་སོ་སོ་གི་སྡིག་སྒྲིབ་དང་སོ་སོ་སྡིག་སྒྲིབ་དང་ཉོན་མོངས་དེ་ད་དུ་བ་ནག་པོ་དེ་ཕྱི་ལོགས་ཐོན་ནས་ཨེ་ནས་སངས་རྒྱས་དང་དཀོན་མཆོག་གསུམ་གྱི་བྱིན་རླབས་དེ་སྣ་ཁུང་ནང་ལོགས་ཚུར་འཐེན་ཡག་དེ་བསམ་བློ་བཏང་དགོས་དོ། རྒན་ད་གིན་གསུང་ཡག་དེ། ཨེ་ནས་ཁོང་ཚོ་སྔོན་མ་སྐུ་ཞབས་གཞན་པ་ཅིག་ལ་བཏང་དེ་ཕྱི་བཏང་ཏག་ཏག་ལོག་དེ་བཞག་ཟེར། སེམས་ཅན་གྱི་སྡིག་སྒྲིབ་དང་སྡུག་བསྔལ་དེ་འོད་ནག་ཁུང་དེ་དུ་བ་ནག་པོ་དེ་ང་ཚོ་སྣ་ཁུང་ནང་ལོགས་ཚུར་འཐེན་པ་བྱེད། ཨེ་ནས་སོ་སོ་གི་ཡོན་ཏན་དང་དེ་ཚོ་འོད་དཀར་པོ་གི་རྣམ་པར་ཤར་ནས་ཨེ་ནས་ཕྱི་ལོགས་བཏང་ཡག་དེ། འོ་འདི་བསམ་བློ་ཏག་ཏག་ཕྱི་བཏང་ལོག་རེད་བཞག་ཟེར། ཨེ་ནས་བསམ་བློ་ག་ལེ་བཏང་ན་ཡག་འདུག་ཟེར། ཨེ་ནས་ནམ་རྒྱུན་ག་རེ་བེད་སྤྱོད་བཏང་ན་ཡག་འདུག་ཟེར། དྲི་བ་དང་པོ་དེ་རེད་བཞག་ཨོ་ཡ་ཡ་ད་གསལ་པོ་ཆགས་སོང་། ཨེ་ནས་དྲི་བ་གཉིས་པ་དེ་རེད་བཞག་དེ་ས་གནས་ཀྱི་ཕྱག་རྒྱ་དང་ད་ལྟ་མཉམ་བཞག་གི་ཕྱག་རྒྱ་ཟེར་ན་ག་རེ་རེད་ཟེར། དགེ་བཤེས་ལགས་ཀྱིས་བསྟན་རོགས་བྱེད་ད་ཟེར། ཨེ་ནས་ང་ཚོ་མཉམ་བཞག་གི་ཕྱག་རྒྱ་བྱེད་ཡོང་དུས་གང་ལ་ཧུང་སེ་ག་འདྲས་འཁྱེར་དགོས་ན་དེ་དགེ་བཤེས་ལགས་ཀྱིས་བསྟན་རོགས་བྱེད་ཟེར། དྲི་བ་གཉིས་པ་དེ་རེད་ཤག་ཨེ་ནས་དྲི་བ་གསུམ་པ་དེ། ང་ཚོ་གི་རྩ་བའི་བླ་མ་སུ་ཡིན་ན་དེ་སོ་སོ་ག་འདྲས་ཐག་ཆོད་དགོས་རེད་ཟེར། ཡ་ཡ་རྩ་བའི་བླ་མ། ཨ་ཡ། ཨ་ཡ་ད་ད་ཡི་གར་ངས་གས་དེར་བ། ཕ་གི་ལ་དབུགས་ཕར་གཏོང་ཚུར་གཏོང་བྱེད་པ་དུས་ཙམ་པ་ར་དབུགས་ཚུར་རྔུབ་དུས་ཙམ་པ་ལ་ཨ་ནི་ག་ལ། ཨ་ནི་འོད་དཀར་པོའི་རྣམ་པ་ཞིག་ནི་ཨ་ནི་ག་སོ་སོ་གི་དེ་ག་ཅིག་མ་སྙིང་ག་ལ་མ་ཐིམ་སོང་བསམ་བསམ་ཞིག་ན། དབུགས་ཕར་བཏང་བའི་གནས་སྐབས་སུ་ཨ་ནི་ག་རེ། རང་གི་རྒྱུད་ཀྱི་ཨ་ནི་ཉོན་མོངས་པའི་རྣམ་རྟོག་དང་སྡིག་པ་དང་སྒྲིབ་པ་དེ་ཐམས་ཅད་ཕར་དེ་སྣ་ཁུང་ནས་མར་ཐོན་ནས་ ནམ་མཁའ་ལ་ཕར་ཡལ་སོང་སང་དེ་རེད་བ། ཨོ་དེ་དང་ཨ་ནི་ད་གིན་ཁྱེད་ཚོ་བླ་མ་ཁ་ཤས་ཀྱིས་གསུངས་སྟངས་དེ་ཨ་ནི་ཚེ་དབུགས་ཚུར་རྔུབ་དུས་ཙམ་པ་ལ་སེམས་ཅན་གྱི་སྡིག་པ་དང་སྒྲིབ་པ་དང་ཚུར་རྔུབ་ནས་ཨ་ནི་ག་ཚེ་སྲོག་ཐོག་ལ་ཐིམ་སོང་སང་དེ་ཞེ་སྡང་ལོག་བསྡད་འདུག་ཟེར་བ། ཨོ་དེ་ཁྱད་པར་ག་རེ་ཟེར་བ། ད་དེ་དེ་ཡིན་གྱི་རེད། ད་ལྟ་སྐབས་འདི་དབུགས་ཕར་གཏོང་ཚུར་གཏོང་དབུགས་གཏོང་ལེན་བྱས་བསྡད་ཡ་དེ། སོ་སོ་རང་གི་རྒྱུད་ལ་ཉོན་མོངས་པ་དང་ཨ་ནི་ག་རེ་ཅིག་མི་དགེ་བའི་བསམ་པ་རྣམ་རྟོག་དེ་འདྲས་མར་ཞི་ཡག་གི་ཆེད་དུ་ལས་དབུགས་གཏོང་ལེན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་རང་གི་རྒྱུད་ཀྱི་དབུགས་ཕར་བཏང་བ་དང་མཉམ་དུ་ལས་ཨ་ནི་རང་རྒྱུད་ཀྱི་རྣམ་རྟོག་དང་ཉོན་མོངས་པ་དེ་ཐམས་ཅད་ཨ་ནི་དབུགས་ཕར་བཏང་བ་དང་མཉམ་དུ་ལས་འོད་ནག་པོའི་རྣམ་པ་དེ་ནི་ཕར་ནམ་མཁའ་ལ་ཕར་ཡལ་སོང་བསམ་བསམ་དེ་འདྲ་བཤད་ན། སོ་སོ་གི་རྣམ་རྟོག་དེ་ཕར་ཡལ་འགྲོ་བ་དེ་འདྲ་གི་དགོས་པ་ཡོད་རེད། དེ་ཕར་ཡལ་བ་དང་མཉམ་དུ་ལས་ཨ་ནི་ག་དབུགས་ཡར་རྔུབ་པ་དང་མཉམ་དུ་ལས། མདུན་ན་བཞུགས་པའི་བླ་མ་རྒྱལ་བ་སྲས་བཅས་ཀྱི་ཡང་གང་ན་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་དེ་ཐམས་ཅད་འོད་དཀར་པོའི་རྣམ་པ་ལ་ཚུར་ཞུགས་ནས་ཨ་ནི་རང་རྒྱུད་ལ་ཚུར་ཨ་ནི་ག་རེ་བ་ད་ཞུགས་སོང་བསམ་ལ་དེ་ནས་བྱས་ན་བྱིན་རླབས་ཚུར་འགྱུར་བ་གི་དགོས་པ་ཡོད་རེད་ཟེར་བ་དེ་དང་། ད་བླ་མ་ཁ་ཤས་གསུངས་དེ་དེ་ནང་ཆ་བྱས་ནས་མི་དགེ་གཏོང་ལེན་ཁ་ཐུག་ལ་རེད་བ། གང་ལྟར་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྦྱོང་འོང་དུས་ཙམ་པ་ལ་གཏོང་ལེན་གྱི་དམིགས་པ་ཅིག་གསུངས་ཡོད་རེད་ཟེར་བ། དེ་གཏོང་ལེན་གྱི་དམིགས་པ་ག་ཟེར་ལས། ད་སེམས་ཅན་གཞན་གྱི་སྡིག་པ་དང་སྒྲིབ་པ་དེ་ཐམས་ཅད་སོ་སོར་ཚུར་ལེན། སོ་སོ་གི་དགེ་བ་དང་བདེ་བ་དེ་ཐམས་ཅད་ཕར་གཏོང་ནས་རེད་བ། འོ་དེ་ག་ཚོད་ལ་རེད་བ། གང་ལྟར་གཏོང་ལེན་མི་དགེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་སུ་ལས། དབུགས་གཏོང་ལེན་དང་མཉམ་དུ་སྦྲགས་ནས་ཨ་ནི་ག་རེ་བྱམས་པའི་དམིགས་པ་རྩལ་དུ་བཏང་ནས་གཏོང་བ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་ལ་ན། འོ་ད་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་དེ། གཞན་སེམས་ཅན་གྱི་སྡིག་པ་དང་སྒྲིབ་པ་མི་བདེ་བ་སྡུག་བསྔལ་ག་འདྲ་ཅིག་ཡོད་པ་ན་དེ་ཐམས་ཅད་ཨ་ནི་སོ་སོ་ཚུར་དབུགས་རྔུབ་པ་དང་མཉམ་དུ་ལ་ཚུར་རང་རྒྱུད་ལ་ཚུར་གང་ལྟར་ཚུར་གང་ལྟར་ཚུར་ཡོང་ནས་ཨ་ནི་རང་རྒྱུད་ལ་མར་ཐིམ་ནས་ཨ་ནི་ག་སེམས་ཅན་དེ་ཐམས་ཅད་སྡིག་པ་དང་སྒྲིབ་པ་སྡུག་བསྔལ་དེ་ཐམས་ཅད་ལ་གྲོལ་སོང་བསམ་བསམ་དེ་འདྲ་དང་། རང་ལ་ཡོད་དེ་གི་དགེ་བ་དང་བདེ་སྐྱིད་ཚང་མ་སེམས་ཅན་གཞན་ལ་ཕར་བཏང་ནས་དབུགས་ཕར་བཏང་བ་དང་མཉམ་དུ་ལ་རོ། ཨ་ནི་སེམས་ཅན་གཞན་ལ་ཕར་བཏང་ནས་ཨ་ནི་སེམས་ཅན་དེ་ཚོ་ཐམས་ཅད་བདེ་བ་དང་ལྡན་པ་བྱས་སོང་བསམ་བསམ་བློ་གཏོང་བ་དེ་རེད། དེ་ཡིན་དུས་ད་ནང་འདི་ཀྱི་བསམ་བློ་གཏོང་སྟངས་དེ་དཔེ་སྐབས་ཁ་ཁ་ཆགས་བསྡད་རེད་ཟེར་བ། ད་ལྟ་སྐབས་འདི་ང་ཚོའི་གཙོ་བོ་དེ་ག་ཟེར་ན་གཏོང་ལེན་གང་ལྟར་དམིགས་པ་མ་རེད་ཟེར་བ། གཏོང་ལེན་གྱི་དམིགས་པ་བཞག་ཡིན་སྐབས་མ་རེད། ང་ཚོའི་རྒྱུད་ལ་ད་ལྟ་མི་དགེ་བའི་བསམ་པ་དང་ཉོན་མོངས་དང་རྣམ་རྟོག་དེ་འདྲ་བསམ་པ་མངོན་དུ་གྱུར་བསྡད་ན། དེ་འདྲ་གི་ཐོག་ནས་དགེ་སེམས་ལམ་སང་གསལ་བཏབ་མ་ཐུབ་པ་ཡིན་དུས་ཙམ་པ་ལ་སྔོན་ལ་དཔེ་ག་རེ་དེ་འདྲའི་ཉོན་མོངས་དང་རྣམ་རྟོག་དང་ཞི་ཡག་ཆེད་དུ་ལས་ཨ་ནི་ག་རེ་རླུང་རོ་དགུ་ཕྲུགས་བསགས་བསྡད་ཡོད་རེད། དེ་དོན་དག་ལ་འགལ་བ་གང་ཡང་ཡོད་མ་རེད་ཟེར་བ། འོ་ད་བླ་མ་ཁ་ཤས་གསུངས་ནས་དེ་ཕལ་ཆེར་དེ་ངས་བལྟས་པ་ཡིན་ན་དེ་ཡིན་གྱི་རེད་བསམ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་བྱེད་རོགས། དེ་ག་ཚོད་གཏོང་ལེན་གྱི་དམིགས་པ་དེ་གསུངས་ནས་ཡིན་ས་རེད་བསམ་བསམ་ཡིན་འདུག་འོ་དེ་ཡིན་དུས་ཁོ་དེ་གཉིས་དཔེ་ཁག་ཆགས་ཡོད་རེད། གཅིག་དེ་རེད། དྲི་བ་དང་པོ་ལན་དེ་བྱས། ད་དྲི་བ་གཉིས་པ་དེ་ལ་ས་གནོན་མཉམ་བཞག་ས་གནོན་ལབ་དུས་ཙམ་པ་འདུག་འདུག་སེ་མར་ལག་པ་འདུག་སེ་མར་པུས་མོ་སྒང་ལ་རོགས་ལག་པ་འདུག་སེ་མར་ས་གནོན་ཟེར། ཡང་མཉམ་བཞག་ལབ་ན་འདུག་སེ་རེད། མཉམ་བཞག་བྱ་འདུག་སེ་རེད། ད་དེ་ག་ལ་བདུད་རྩི་གང་བའི་ལྷུང་བཟེད། ལྷུང་བཟེད་དེ་ག་ལ་བཞག་ཆོག་གི་རེད་བ། ད་ལག་པ་གཡས་དེ་པུས་མོ་སྒང་ལ་འདུག་སེ་མར་མནན། ནམ་རྒྱུན་སྟོན་པ་ཤཱཀྱ་ཐུབ་པ་བཞུགས་སྟངས་ག་རེ་དེ་རེད་འདུག་ལག་པ་གཡས་དེ་མར་ས་གནོན་ཞིག་པུས་མོ་སྒང་ལ་མར་འདུག་སེ་མར་འདུག་སེ་མར་མནན་བསྡད་ས་ར་བྱས། ལག་པ་གཡོན་དེ་མཉམ་བཞག་གི་ཕྱག་རྒྱ་འདུག་སེ་དེ་ག་ལ་ད་བདུད་རྩི་གང་བའི་ལྷུང་བཟེད་ཟེར་ན། འོ་དེ་བྱས་ཏེ་མཉམ་བཞག་གི་ཕྱག་རྒྱ་དེ་འདུག་སེ་ཆགས་ཡོད་རེད། ས་གནོན་སུ་འདུག་སེ་ཆགས་ཡོད་རེད་གང་ལྟར། འོ་དྲི་བ་གཉིས་པ་ལན་དེ་བྱས། དེ་ནས་དྲི་བ་གསུམ་པ་དེ་ལ་ཨ་ནི་རྩ་བའི་བླ་མ། རྩ་བའི་བླ་མ་ཡིན་པ་དེ་ག་འདྲས་སེ་ཐག་བཅད་དགོས་རེད་ཟེར་ན། ད་རྩ་བའི་བླ་མ་ཡིན་མ་ཡིན་དེ་ད་དེ་ནང་བཞག་རྒྱུན་དུ་ད་སྤྱིར་བཏང་རྩ་བའི་བླ་མ་དེ་ལས་བརྩི་སྟངས་འདྲ་དེ་མང་པོ་ཡོད་རེད། རེད་བ། མདོ་ཡི་ཐོག་ནས་རྩ་བའི་བླ་མ་བརྩི་སྟངས་དང་སྔགས་ཀྱི་ཐོག་ནས་རྩ་བའི་བླ་མ་བརྩི་སྟངས། སྔགས་ནང་བཤད་པ་ཡིན་ན་ཨ་ནི་རྩ་བའི་བླ་མ་དེ་རྩ་དེ་ག་རེ་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་བླ་མ་དེ་ལ་རྩ་བའི་བླ་མ་ཟེར་འོ་དེ་ཟེར་གྱི་ཡོད་རེད། འོ་ད་མདོ་ཕྱོགས་ནས་བཤད་པ་ཡིན་ན་རྩ་བའི་བླ་མ་ཟེར་དེ་ཨ་ནི་ག་རེ་རང་ལ་སྡོམ་པ་གནང་མཁན་དང་རེད་བ། ད་དགེ་བསྙེན་དགེ་ཚུལ་དགེ་ཚུལ་སློང་སྡོམ་པ་ཡོད་རེད། སྡོམ་པ་གནང་བ་དང་དེ་ནས་ག་རེ་འོ་བླང་དོར་གྱི་གནས་སྟོན་མཁན། འོ་གང་ལྟར་འདུག་སེ། སྡོམ་པ་གནང་བ་དང་དེ་ནས་དེ་མན་ངག་དང་རེད་བ། ད་གང་ལྟར་ལུང་གང་ལྟར་བླ་མ་ཟེར་དེ་རྩ་བའི་བླ་མ་ཟེར་དེ་འདྲ་ཞིག་བརྩི་གི་ཡོད་རེད། སྔགས་ཕྱོགས་ན་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་དེ་རེད། མདོ་ཕྱོགས་ན་སྡོམ་པ་གནང་བ་དང་དེ་ནས་ག་རེ་མན་ངག་དང་ཨ་ནི་ག་རེ་ལུང་། འོ་ད་དེ་ཚོ་གནང་མཁན་དེ་ལ་རྩ་བའི་བླ་མ་ཟེར་ན། འོ་དེ་ཚོ་དེ་འདྲ་བརྩི་སྟངས་ཅིག་ཡང་ཡོད་རེད། ཡང་རྩ་བའི་བླ་མ་ཟེར་དུས་ཙམ་པ་ལས་དཔེར་ན་དེའི་ལམ་རིམ་སྐབས་སུ་ཡིན་ན་ཨ་ནི་གཙོ་བོ་ཨ་ནི་ག་སོ་སོ་ལས་ད་གང་ལྟར་བླ་མ་མང་བ་དེ་ ད་ལམ་རིམ་སྐབས་སུ་ལ་ཨ་ནི་ག་གཙོ་བོ་ལམ་རིམ་མ་གཅིག་རོ་བ་དེ། སོ་སོ་ལ་དེ་ལམ་རིམ་པ་སྒོམ་ལུགས་སྒོམ་སྟངས་ཀྱི་མ་དེ་ག་ལ་འོ་ད། དྲིན་ཅན་གྱི་བླ་མ་རྒྱལ་བ་དེ་ལ་སོང་ལ་ཨ་ནི་ག་ལ་གང་ལྟར་བརྒྱུད་པའི་བླ་མ་མ་གཏོགས་ཀྱི་རྩ་བའི་བླ་མ་མི་བརྩི་བ་འོ་ད་དེ་འདྲ་ཡོད་རེད། དེ་རྩ་བའི་བླ་མ་དེ་ལ་བརྩི་སྟངས་དེ་མི་འདྲ་བ་ཁ་ཤས་ཡོད་རེད། འོ་དེ་དྲི་བ་དེ་སོང་ལན་དུ་བྱེད་འདུག། Now we do dedication because the time is up for today. We will keep the questions for the next class. So Geshe-la will answer at the next session. 那还有问题还没有回答，但是我们会在下一堂为大家做解答，因为现在时间已经到了。那请大家一起做回向。